བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་14དང་ཕྱི་ལོ་2017ལོའི་ཟླ་བ་4པའི་ཚེས་པ་10། གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། གཟའ་ཟླ་བའི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་དབང་དུ་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་སྐོར་དང་། ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23པ་དེ་དབུ་འབྱེད་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་བི་ཧར་མངའ་སྡེར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། ད་ག་ནང་བཞིན་ཏེ་ཛུ་དར་རྒྱས་གླིང་དང་སྦིར་བོད་ཚོགས་གཉིས་ཀྱི་ས་འཐུས་རྣམ་པས་དམ་འབུལ་ཞུས་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་དབང་དུ་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ནཱ་ཅལ་མངའ་སྡེའི་རྟ་དབང་ཡིད་དགའ་ཆོས་འཛིན་དགོན་པའི་གསུང་ཆོས་ར་བའི་ནང་དུ། གཟའ་སྤེན་པ་ནས་བཟུང་སྟེ་ད་རིང་གཟའ་ཟླ་བའི་བར་དུ། ཉིན་གྲངས་གསུམ་གྱི་རིང་ལ་དད་ལྡན་མང་ཚོགས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་འཕགས་པའི་ཆོས་འབྲེལ། ད་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སོགས་བཀའ་དྲིན་སྩལ་ཡོད་པ་རེད། རྒྱལ་སྲས་སྦྱིན་པ་གཏོང་བ་རྒྱལ་སྲས་ལག་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་རྒན་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིན། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན། གཟའ་སྤེན་པ་གསུང་ཆོས་དབུ་འཛུགས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྟ་དབང་ནི་གང་ཉིད་མཆོག་གི་ཐུགས་ཐག་ཉེ་བའི་ས་ཁུལ་ཞིག་ཡིན་པ་དང་། ད་ལན་གནམ་གཤིས་རྐྱེན་པས་གང་ཉིད་ས་ལམ་བརྒྱུད་ཕེབས་དགོས་བྱུང་ཀྱང་ལམ་བར་ཡུལ་པ་ཚོ་དང་ཐུག་རྒྱུ་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ཁ་སང་གོ་ཐོས་བྱས་ན་གནམ་གྲུའི་ནང་འགྲོ་ཡག་རྩིས་བྱས་པ་རེད། ཨ་ནི་ཁོ་གནམ་གཤིས་དང་དེ་འདྲ་གི་ཐོག་ནས་བྱས་དེ་ཚོད་ཐིག་པོ་ཅིག་དང་། ཁོ་གདེང་འཁེལ་པོ་ཞིག་མི་འདུག་བྱས་ཙང་ཨ་ནི་མོ་ཊའི་ནང་ལ་ཡང་ཡོང་བ་རེད། དེ་ཡག་པོ་ཞེ་པོ་བྱུང་སོང་། ཁྱེད་རང་ཚོ་མི་མང་ཚོས་ཅིག་གྲོང་གསེབ་ཆུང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 ་ཅིག་ཁྱིམ་ཚང་ཁ་ཤས་ལས་མེད་པ་དེ་ཚོའི་གྲས་ཀྱི་ནས་ཅིག་ཡུལ་པ་ཚོ་ཡིན་ནའི་ཅིག་དེ་ཅིག་ཁ་ཟས་ཨ་ནི་དེ་འདྲའི་འོ་མ་དང་ཇ་དང་དེ་འདྲའི་ཕ་གིར་བསྒྲིགས། ད་ང་དེ་དུས་ཚོད་མེད་པ་ཡིན་ཙང་ལྷོད་ལྷོད་བྱས་སྡོད་ཡག་ད་ཁོ་དུས་ཚོད་ཁོ་རང་ད་ཡོང་ཡག་ཡོད་མ་རེད། ཨ་ནི་ཐང་ཅིག་རེད། ཁོ་དེ་འདྲ་ཡིན་དུས་བས་ལྷོད་ལྷོད་བྱས་བསྡད་ནས་བྱེད་ཐུབ་ཡག་ད་མི་འདུག་དེ་ཡིན་ནའི་ཅིག་ལམ་ཁ་འཁེལ་སའི་ཅིག་གྲོང་དང་ཨ་ནི་གྲོང་རྡལ་རེད་ཆུང་ཆུང་ཡོད་པ་དེ་ཚོའི་གྲས་ཚང་མ་ལོག་ཅིག་ཁོ་རང་ཚོས་ང་ཚོ་མཐོང་ཡག་ཡོད་བསྡད་པ། ངའི་ཕར་སྨོན་ལམ་རུ་རྒྱབ་བྱས་བྱས་ཡོད་བསྡད་པ། གོ་ཡག་པོ་ཞེ་དྲག་བྱུང་། བྱས་ཙང་ཨ་ནི་ད་ཁ་སང་ཁ་ཉིན་འདི་ནས་ཡང་ལམ་ཁ་འདུག་སེ་ཤར་ནས་ཡོང་དུས་ཙ་ནས་ཅིག་ཡུལ་པ་ཚོས་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་དགའ་དད་སྤྲོ་གསུམ་ཟེར་ཡ་དེ། དགའ་དད་སྤྲོ་གསུམ་ཟེར་ཡ་འོ་ད་དེ་འདྲ་ཅིག་གང་ལྟར་བློ་ལ་ཡང་ཡོད་པའི་ཐོག་ནས་ཨ་ནི་ཕྱིའི་ལུས་ཀྱི་རྣམ་འགྱུར་ཨ་ནི་མང་པོ་ཅིག་ནས་མིག་ཆུ་བཏང་གི་འདུག་ག་བྱས། དེ་འདྲ་བྱུང་སོང་། ཁྱེད་རང་ཚང་མ་ལོག་ལ་ཡ། ཁྱེད་རང་ཚོ་ཁ་ཤས་དེ་ཡོད་ཀྱི་རེད། དེ་དངོས་སུ་མེད་པ་ཚོ་ལ་ཡིན་ནའི་ཁྱེད་རང་ཚོ་དེ་གཅིག་གཅིག་ཕར་ལན་སྤྲད་བྱས་ཚང་མ་ལོག་ལ་ཡ། ང་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ཡིན། ད། ད་ག་ནང་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ས་གནས་མང་ཚོགས་ཀྱི་མངོན་འདོད་ལྟར། མགོན་པོ་མཆོག་ལ་མ་འོངས་པར་རྟ་དབང་དུ་དུས་འཁོར་དབང་ཆེན་བསྩལ་གནང་ཡོང་བའི་གསོལ་འདེབས་ཞུས་པར། ༸གོང་ས་མཆོག་གིས་གཙོ་བོ་རྟ་དབང་མང་ཚོགས་ནས་ནང་ཆོས་སློབ་སྦྱོང་བྱ་རྒྱུར་ཤུགས་རྒྱག་དགོས་པའི་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། མི་ནིས་ཊར་གྱི་གཞུག་གུ་དུས་འཁོར་དབང་ཆེན་ཟེར་ལབ་པ་རེད། དུས་འཁོར་དབང་ཆེན། དུས་འཁོར་དབང་ཆེན་ཡོང་ཡ་ཅིག་བྱས་ནས་ད་ལྟ་གསུང་ཡ་དེ་ང་སེམས་ལ་བཞག་གི་ཡིན་ད། ངས་ལམ་སང་ཡོང་གི་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད་དེ། ང་དེ་སེམས་ལ་བཞག་གི་ཡིན། ཅེས་སོང་ཨ་འདུག་སེ་བྱས། སྔོན་མ་མི་གི་འདི་རང་ལ་དུས་འཁོར་དབང་ཆེན་ཅིག་བྱས་པ་རེད། ད་དེ་མོན་རྟ་དབང་རང་ལ་ཅིག་བྱེད་ཐུབ་ནས་ཡག་པོ་ཡོང་ས་རེད། ཡིན་ནའི་ངས་དུས་འཁོར་དབང་ཆེན་མ་འོངས་པ་ལ་བྱེད་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ། ད་ནས་བཟུང་སྟེ་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག་ཐོག་ལ་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། དངོས་གནས་ནང་ཆོས་ཀྱི་སློབ་སྦྱོང་ཐོག་ལ་ཡང་ཤུགས་བརྒྱབ་ནས། ཅིག་ཨེ་ནི་ང་རང་ཡིད་ཚིམ་པར་བྱུང་བ་ཡིན་ན། ངས་དགའ་བཞིན་སྤྲོ་བཞིན་དུ་དེ་དུས་འཁོར་དབང་ཆེན་བྱེད་ཡག་ཡོང་གི་རེད། ཤེས་སོང་ཨ། གཞན་དུས་འཁོར་དབང་ཆེན་བྱས་ནས་ཆོ་ག་མར་བཏོན་ཡོང་དུས་གོ་བརྡ་འཕྲོད་ཡག་ཁྱོན་ནས་མེད་པ་བྱས་བྱས་སྐྱབས་སུ་མཆི་ཟེར་ཡག་གཅིག་པོ་སྒང་ལ་ཕྱིན་པ་ཡིན་ན། ཨེ་ནི་ད་ག་ཚོད་ཀྱི་ཕན་ཐོགས་ཆེ་གི་ཡོད་མ་རེད། ཤེས་སོང་ཨ། འདུག་སེ་ཡིན། གསུང་ཆོས་ར་བའི་ནང་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་གྲོས་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། ད་ག་ནང་བཞིན་མངའ་སྡེའི་བློན་ཆེན་དང་གྲོས་ཚོགས་འཐུས་མི་ཟུར་པ། རྟ་དབང་ས་ཁུལ་གྱི་མངའ་སྡེའི་གྲོས་ཚོགས་འཐུས་མི། མངའ་སྡེའི་ཆོས་རིག་འགན་འཛིན། རྒྱ་གར་BJP་ཆབ་སྲིད་ཚོགས་པའི་མགྲིན་ཚབ་པ་སོགས་གཞུང་འབྲེལ་མི་སྣ་དང་དད་ལྡན་སེར་སྐྱ་མང་ཚོགས་ཁྲི་ལྔ་བརྒལ་བ་བཅར་ཡོད་པ་རེད། ཡང་ད་རེས་ས་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐྱངས་གནང་བ་དང་། སྐབས་དེར་ཕྱི་ནང་གསར་འགོད་པ་མི་གྲངས་50་ལྷག་ཕེབས་ཡོད་པ་རྣམས་ལ། གང་ཉིད་ཀྱིས་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་སོགས་མཛད་ཡོད་པ་རེད། ཡང་གསར་འགོད་པ་ཞིག་གིས་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་གནད་དོན་དེའི་ཐད་སྔོན་འགྲོའི་ཚོགས་འདུ་ཞིག་འདི་ལོ་འཚོགས་འཆར་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། As early as 69, one of my official statement, formal statement, 10th March formal statement, I stated whether this very institution of Dalai Lama should continue or not up to Tibetan people. So if people, concerned people feel now this institution now no longer relevant, then this institution automatically cease. But judging, you see, at present sort of situation, and many Mongolian also, you see, really showing their deep devotion, Dalai Lama. And of course, beside the Tibetan refugee, you see, I think thousands local people from Arunachal to Kasa, Ladakh, is very, very sort of devoted. So therefore, now I think this year I may start, you see, the work for Kasoda, for next some kind of meeting. Actually, few years ago, occasionally top leaders of Tibetan Buddhist tradition, from time to time we come and discuss. And then last, I think, last occasion, we discuss about Dalai Lama institution. And then we decided when my age reach around late 80s and 90s, then we will going to have another meeting. Then some important sort of the point can decide. Meantime, I think this year, I think I want to start some sort of the preliminary discussion, including Mongolian, like that. དེ་བཞིན་༸གོང་ས་མཆོག་གིས་ས་གནས་སུ་གཞུང་གི་སློབ་གཉེར་ཁང་ཞིག་གི་རྨང་རྡོ་བྱིན་རླབས་སོགས་མཛད་པ་དང་། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་འཁྲུངས་ས་ཨུ་རྒྱན་གླིང་དུ་ཆིབས་བསྒྱུར་བསྐྱངས་ནས། གུ་རུའི་ཚོགས་མཆོད་ཀྱི་ཚོགས་མགོན་དུ་དབུ་བཞུགས་ཡང་མཛད་འདུག་ཡང་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་རྡོ་རྗེ་མཁའ་འགྲོ་དམ་པ་དེ་ཉིད་ཀྱི་དྲན་རྟེན་སྐྱེད་མོས་ཚལ་དང་འགྲེམས་སྟོན་ཁང་དབུ་འབྱེད་སོགས་མཛད་ཡོད་པ་རེད། དེ་ཉིན་ས་གནས་སུ་ཞབས་སོར་འཁོད་མཚམས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཕེབས་ཐོན་མཛད་སྒོར། མཁན་བླ་འདུས་མང་ཡོངས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དང་མོན་རྟ་དབང་སོགས་ཧི་མ་ལའི་རི་རྒྱུད་ས་ཁུལ་གྱི་ཆོས་སྡེ་ཁག་ལ། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ལས་འགན་ཡོད་པ་རེད་ལ། ཁོང་ཚོར་རང་དབང་ཡང་ཡོད་སྐོར་དྲན་སྐུལ་མཛད་པ་དང་། དུས་ནས་དུས་སུ་མང་ཚོགས་ཁྲོད་ནང་ཆོས་ངོ་སྤྲོད་བྱ་རྒྱུ་དང་། འཛིན་གྲྭ་སོགས་ཚོགས་ཏེ་ད་ཡོད་དགོན་པ་ཁག་ཤེས་ཡོན་བསྟི་གནས་ཁང་དུ་བསྒྱུར་ཐུབ་པ་ཡིན་ན། མང་ཚོགས་ཀྱི་ཤེས་ཡོན་གནས་ཚད་དེ་ཡག་ཏུ་འགྲོ་རྒྱུ་ཡིན་སྐོར་བཀའ་སློབ་སོགས་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་པ་སངས་ཀྱི་ཉིན་འདི་རང་ནས་ས་ལམ་བརྒྱུད་རྟ་དབང་དུ་ས་གནས་གཞུང་གི་མི་སྣ་དང་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་འཁོད་ཡོད་པ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་8་རྗེས་སུ་ས་གནས་དེར་ཆིབས་བསྒྱུར་བསྐྱངས་པ་ཞིག་ཆགས་ཀྱི་ཡོད་པ་རེད། གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་དབུ་བཞུགས་ཐོག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23་པ་དེ་འགོ་འཛུགས་གནང་འདུག་བཀའ་བློན་མཆོག་ནས་རྩེད་འགྲན་ལས་རིམ་འདི་ལྟ་བུ་བརྒྱུད་ནས་གཞོན་སྐྱེས་ཚོར་སྨྱོ་རྫས་ངན་གོམས་ལས་གྲོལ་ཐབས་ཐོག་ཕན་ཐོགས་ཡོད་པ་མ་ཟད། རང་ཉིད་ཀྱི་འཕྲོད་བསྟེན་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོད་ཅེས་ཀྱི་གསུང་བཤད་གནང་འདུག་དེ་བཞིན་བཀའ་བློན་མཆོག་ནས་ཀོ་ལེ་གྷལ་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་ལས་ཁུངས། ༸གོང་ས་མཆོག་གི་ཕོ་བྲང་ས་གནས་ཀྱི་མཆོད་ཁང་གསར་བ། ཀུན་ཁྱབ་འགྲོ་ཕན་གླིང་སྨན་ཁང་སོགས་ལ་གཟིགས་སྐོར་ཡང་གནང་བ་མ་ཟད། ས་གནས་མང་ཚོགས་ལ་བཀའ་ཤག་གི་ལྔ་དང་50འི་སྲིད་བྱུས་སྐོར་དང་ཤེས་ཡོན་གྱི་གལ་གནད། བོད་མིའི་ངོ་བོ་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་ཀོ་ལེ་གྷལ་གཞིས་ཆགས་ཀྱི་སྔོན་ལ་མཱི་སུར་གྲོང་ཁྱེར་དུ་ཕེབས་ནས་ས་ཁུལ་གྱི་མཐོ་སློབ་སོགས་ལ་བསྐྱོད་བཞིན་པའི་བོད་རིགས་སློབ་ཕྲུག་ཚོ་ཐུག་འཕྲད་དང་། དེ་སྔོན་ལ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། ཧུན་སུར་དུ་བདུན་ཕྲག་སྔ་མའི་གཟའ་མིག་དམར་ནས་བཟུང་སྟེ་གཟའ་པ་སངས་ཀྱི་བར་དུ་ འཚམས་གཟིགས་གནང་བའི་རིང་གཙོ་བོ་གཅིག་རྒྱ་གར་གཞུང་ནས་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་ཞིང་བོགས་གཏོང་གནང་བའི་གན་རྒྱར་དངོས་སུ་མཚན་རྟགས་བཀོད་ནས་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་བྱུང་ཡོད་པ་རེད། ཡང་གཞིས་ཆགས་ཀྱི་མི་མང་ཚོགས་ཁང་ནང་དུ་སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམ་པ་དང་མཉམ་འབྲེལ་ཁག་ལྔ་ཡི་ཚོགས་གཙོ་དང་དྲུང་ཆེ་ལྷན་འཛོམས་ཀྱིས་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། དེའི་ཐོག་ནང་སྲིད་བཀའ་བློན་མཆོག་དབུ་བཞུགས་ཡང་གནང་ཡོད་པ་རེད། དེ་མིན་ཧུན་སུར་གཞིས་ཆགས་ཀྱི་སྒ་སྨུག་ཞིང་ཁར་དངོས་སུ་ཕེབས་ཏེ་ཞིང་པའི་དཀའ་ངལ་སོགས་གསན་ཞིབ་དང་། གཞིས་ཆགས་སུ་ཐེ་ཝན་བྱམས་བརྩེ་ཚོགས་པའི་རོགས་རམ་འོག་སྔ་ལོར་འཐུང་ཆུ་གཙང་བཟོའི་ལས་གཞི་འགོ་བཙུགས་པ་དེར་གཟིགས་སྐོར། ད་ག་ནང་བཞིན་ས་གནས་སུ་ས་ཆ་དང་སྡོད་ཁང་བེད་མེད་ལྷག་པ་ཁག་ལ་རྟོག་ཞིབ་དང་། དེ་བཞིན་རྒས་གསོ་ཁང་དུ་ཡང་གཟིགས་སྐོར་སོགས་གནང་བ་མ་ཟད། མི་མང་ཚོར་གསུང་བཤད་བཅས་གནང་ཡོད་པ་རེད། ཧུན་སུར་སྔོན་ལ་སྦེ་ལ་ཀུ་པིར་འཚམས་གཟིགས་ཡང་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་བི་ཧར་མངའ་སྡེའི་མུ་ཛ་ཧྥར་པུར་ས་གནས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་ས་གནས་དེར་ཕེབས་དོན་གཙོ་བོ་ལང་ཀར་སིང་མཐོ་སློབ་ཁང་དུ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མོ་རར་ཇི་དེ་སའི་རྗེས་དྲན་གྱི་མཛད་སྒོར་ལྷན་ཞུགས་ཀྱིས་བོད་དང་བོད་མིའི་གནས་སྟངས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་བཅས་ཀྱི་ལས་རིམ་འདུག་ཏི་ཛུ་དར་རྒྱས་གླིང་དང་སྦིར་བོད་ཚོགས་གཞིས་ཆགས་གཉིས་ཀྱི་སྐབས་དགུ་པའི་འདེམས་ཐོན་ཚོགས་མི་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་འདུག་ཏི་ཛུ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསོད་ནམས་རིན་ཆེན་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་བསྐོ་གཞག་གནང་བ་བཞིན། ཕྱི་ཟླ་3་པའི་ཚེས་པ་29་ཉིན་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ། འདེམས་ཐོན་ཚོགས་མི་རྣམ་པས་ལས་འཁུར་དམ་འབུལ་ཞུས་འདུག་ཡང་ཕྱི་ཟླ་3་པའི་ཚེས་པ་31་གི་ཉིན་མོར། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་སྦིར་བོད་ཚོགས་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ཚོགས་མི་རྣམ་པས་ལས་འཁུར་དམ་བཅའ་འབུལ་བཞེས་ཡང་གནང་བ་དང་། གཞིས་ཆགས་སུ་དམ་འབུལ་གྱི་བྱེད་སྒོ་དང་སྟབས་བསྟུན། ས་གནས་མི་མང་ཚོགས་ཁང་ནང་དུ་གཞིས་ཆགས་མི་མང་དང་ཉེ་འཁྲིས་སུ་ཇཱ་བོད་ཁྱིམ་གྱི་སློབ་མ་རྒན་པ་ཁག་ལ། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་སྐོར་སོགས་ཀྱི་ཐད་ལ་ངོ་སྤྲོད་གསུང་བཤད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་རྒྱའི་ཁ་བྱང་tibetonline.tv་དང་། ད་ག་ནང་བཞིན་YouTube་དང་Facebook་ངོ་དེབ་བཅས་ཀྱི་བརྒྱུད་ནས་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད། མ་ཟད་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ཀློག་ཏུ་གཟིགས། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2་པའི་ཚེས་15་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་མེ་བཞི་དང་སྤྱི་ཟླ་4་པའི་ཚེས་11་ཡིན་ཅིང་། འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དམག་དཔོན་བསྐོ་གཞག་བྱེད་ཡག་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པའམ་འདུམ་འགྲིག་བྱེད་ཡག་སྒྱུ་རྩལ་སྦྱང་ཡག་དང་བུ་ལོན་ལེན་ཡག་ཆུ་རགས་བཟོ་བ་དང་གཅོད་པ། མདོས་དང་ཟོར་འཕེན་པ། མོ་ཊ་སྦག་སྦག་སྦྱང་བ་དང་འཕྲུལ་ཆས་ལག་ཤེས་རིགས་ལ་སློབ་གཉེར་བྱེད་འགོ་བཙུགས་པ། སྡོད་ཁྱིམ་སྤོ་ཡག་དང་འགྲིམ་འགྲུལ་བྱེད་པ་དང་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད་ཅིང་། དེ་བཞིན་ཕྱོགས་ནི་ལྷོ་དང་བྱང་དུ་འགྲོ་བ་བཟང་། གཞན་ཡང་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུར་བཟང་བ་ཡིན། འོན་ཀྱང་གཉན་གྱི་གནམ་སྒོ་ཡིན་པ་དང་ཞག་ངན་ཡང་འཁེལ་བཞིན་འདུག་པས་ཁྱིམ་དུ་གཉེན་ཚན་མགྲོན་འབོད་མི་བྱེད་ཅིང་ལས་དོན་སོགས་མ་བྱེད་གོང་ཞག་ངན་ཟློག་ཐབས་སུ་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས་པས་དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། བོད་ཟླ་2་པའི་ཚེས་16་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ནག་པ་དང་སྤྱི་ཟླ་4་པའི་ཚེས་12་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། གཉེན་སྒྲིག་དང་སློང་ཆ་བརྒྱབ་ཡག་རི་མོ་བྲི་བ་དང་དེ་ཡི་སྒྱུ་རྩལ་ལ་སློབ་པ། ཁང་པའི་རྨང་འདིང་བ། ཁྲོན་པ་བྲུ་བའམ་ས་འོག་ནས་ཆུ་བྲུ་བ། ཐག་གཅོད་གལ་ཆེའི་རིགས་བྱེད་ཡག་སོགས་ལ་ངན་ཞིང་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་དེ་ཉིན་བཤེས་གཉེན་དང་དགའ་ཉེ་སོགས་དང་མི་མཐུན་བྱུང་ཉེན་དང་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་ངོ་ཡོད་པས་ཡིད་གཟབ་བྱེད། ལྷག་པར་དུ་མཁར་གྱི་གནམ་སྒོ་ཡིན་པས་ཁང་པ་བཤིག་པ་དང་གསར་རྒྱག་སོགས་ཨར་ལས་བྱེད་རྒྱུར་འཛེམ་ན་བཟང་། དུས་ཚིགས་ཀྱི་དབང་དུ་བྱས་ན་བོད་ཡུལ་དབུས་ཁུལ་དུ་བར་འདེབས་ཕྱི་མ་རན་པ་ཡིན་ཞིང་། ཐུགས་རྗེ་ཆེ།